ད་ང་རང་ཚོ་རང་གཅིག་པུ་བསམ་བསྡད་དུས་ཕྲན་བུ་གཅིག་གིས་མ་བསྡད་བྱུང་ནས་གཅིག་སེམས་ལ་དངངས་སྐྲག་སྐྱེ་ཡ་མ་སྐྱིད་པ་ཡོང་བསྡད་ཡ། ཨེ་ནི་དེ་ལ་ཏོག་ཙམ་མ་འགྲིག་ནས་ཨེ་ནི་ཁོང་ཁྲོ་ལངས་བསྡད་ཡ། གཅིག་རང་དང་མཉམ་པ་བྱུང་ན་ཕྲག་དོག་སྐྱེ་བསྡད་ཡ། འགྲན་སེམས་སྐྱེ་བསྡད་ཡ། དེ་འདྲ་ཅིག་གིས་ཨེ་ནི་མ་སྐྱིད་པ་བཟོ་མཁན་དེ་ཚང་མ་ལོག་ཡོང་བསྡད་ཀྱི་འདུག་ག། དེ་དང་འབྲེལ་ནས་འཇིགས་སྣང་སྐྱེ་བསྡད་ཡ། དངངས་སྐྲག་སྐྱེ་བསྡད་ཡ་དེ་རིགས་ཡོང་གི་ཡོད་རེད། ད་མཐའ་གཅིག་ཏུ་གཞན་དོན་འབའ་ཞིག་བསམ་པ་ཅིག་གིས་བློ་ཐག་ཅིག་བཅད་ནས་བསྡད་པ་ཡིན་ན། ད་གིན་རང་དོན་བསམ་པའི་རྐྱེན་བྱས་ནས་ཅིག་འཇིགས་སྣང་དང་ཆགས་སྡང་ལ་སོགས་པ་དེ་རིགས་ཡོང་ཡ་དེ་རིགས་ཁོ་རང་ཤུགས་ཀྱིས་ཤུགས་ཆུང་འགྲོ་བསྡད་ཡ་ཅིག། ལམ་སང་མེད་པ་མ་ཆགས་ནས་ཁོ་ད་ག་ཚོད་ཀྱིས་ད་ཁོ་གི་ཅིག་ང་བསམ་པ་དེའི་ཐོག་ནས་ཡོང་བསྡད་མཁན་གྱི་མ་སྐྱིད་པ་དེ་ཚང་མ་ལོག་མ་སྐྱིད་པ་བཟོ་མཁན་གྱི་བློ་དེ་དེ་རང་ཤུགས་ཕར་ཉུང་དུ་འགྲོ་བསྡད་ཡ། ཤུགས་ཆུང་འགྲོ་བསྡད་ཡ། དེ་འདྲ་ཡིན་དུས་སེམས་ལ་སྙིང་སྟོབས་སླེབས་བསྡད་ཡ། ཇི་ཙམ་གྱི་སྙིང་སྟོབས་སླེབས་པ་དེའི་ཚོད་ཀྱིས་སེམས་ལ་ཞི་བདེ་སླེབས་བསྡད་ཡ། ཏན་ཏན་ཁྱད་པར་ཡོད་རེད། ཆོས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་ཅིག་གཞན་ཕན་གྱི་བསམ་པའི་བློ་ཅིག་སྦྱངས་ཡིན་ན་མི་ཚེ་སྐྱིད་པོ་ཡོང་ཡ་རེད། རེད་བ། ས་དེ་འདྲ་ཡིན་དུས་ཅིག་གཞན་ཕན་གྱི་སེམས་བསྐྱེད་ནས་གཞན་ལ་ཕན་པ་སྒྲུབ་ཟེར་ཡ་དེ་ཆོས་སྐད་ཆ་རྐྱང་རྐྱང་མ་རེད། སྲོག་དང་ལྡན་པ་ཞིག་ཡིན་ཕྱིན་ཆད་བདེ་བ་འདོད་པ་ཞིག་ཡིན་ཕྱིན་ཆད་ལ་བློ་དེ་སྦྱང་དགོས་ཡ་རེད་འདུག་བ། བྱས་ཙང་ངས་ནམ་རྒྱུན་ད་འཛམ་བུ་གླིང་ག་ས་ག་ལ་ཡ་ཅིག་མི་ཚོ་ཐུག་བསྡད་པའི་ཁ་ཐུག་ལ་འོ་ད་ངས་འདི་བཤད་བསྡད་ཀྱི་ཡོད་རེད། ཆོས་བྱས་དང་མ་བྱས་སོ་སོའི་རང་དབང་རེད། ཨ་ནི་ཆོས་ག་འདྲ་བྱས་དང་མ་བྱས་སོ་སོའི་རང་དབང་རེད། ཆོས་མ་བྱས་ནའི་སོ་སོའི་འདོད་པ་རེད། ད་ཡིན་ནའི། སུ་དང་སུ་ཡིན་ནའི་བདེ་སྐྱིད་འདོད་མཁན་ཅིག་དང་། སྡུག་བསྔལ་མི་འདོད་མཁན་ཅིག་ཡིན་དུས་ཙང་ནས། འཛམ་བུ་གླིང་འདི་སྒང་གི་ཁོར་ཡུག་སྡུག་བསྔལ་མེད་པ་སུ་གཅིག་གིས་བཟོ་ཐུབ་ཡ་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བཟོས་གནང་ཐུབ་ཡོད་མ་རེད། མ་ཤི་ཀས་མེད་པ་བཟོ་ཐུབ་ཡོད་མ་རེད། བཟོས་གནང་ཐུབ་ཡོད་མ་རེད། ད་ཚང་མ་ལོག་མེད་པ་བཟོ་ཐུབ་ཡོད་མ་རེད། དེ་ཁོར་ཡུག་སྡུག་བསྔལ་གྱི་རང་བཞིན་ཅན་དེ་བསྡད་བསྡད་ཀྱི་རེད། ད་ག་རེ་བྱ་ཐབས་ཤེས་ཡོད་རེད་ལབ་ན། སོ་སོའི་སེམས་རྒྱུད་འདུལ་ཡག་ཅིག་བཟོས་ད། ཨ་ནི་ཁོར་ཡུག་སྡུག་བསྔལ་གྱི་དཔེ་རུ་འཛིང་བསྡད་པ་ཡིན་ནའི་སོ་སོའི་སྡུག་བསྔལ་ཡོང་ཡག་གི་རྐྱེན་གྱི་རུ་འཛིང་བསྡད་པ་ཡིན་ནའི་སོ་སོའི་སེམས་ལ་ཡ་དེ་ག་ཚོད་རང་ཅིག་གི་སྣང་མེད་བསྡད་བསྡད་ཡག་ཅིག་ཡོང་ཐུབ་ཡག་རེད་ཤག་ཁོ་སྤྱོད་འཇུག་ཏུ་གསུང་ཡག་དེ་སྤྱོད་འཇུག་ཟབ་པའི་ལེའུ་ནང་གསུང་ཡག་དེ་རེད་ཤག་ས་སྟེང་འདི་དག་བཀོད་ཡོད་དོ། དེ་སྙེད་བཀོད་པས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བཀོད་པས་ཀྱང་། ས་འདི་ཐམས་ཅད་གཡོགས་དང་འདྲ། ད་དེ་དོན་ལ་ཚུར་སྦྱར་ཡོང་དུས་སེམས་ཅན་མི་བསྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་གཞོམ་དང་འདྲ་ཞེས་གསུངས་བཞག་ད་འདི་རེད་འདུག་བ། ཙང་ང་རང་ཚོ་སོ་སོའི་རྐྱེན་ངན་འདི་ཕྱི་ལོགས་ནས་ཡོང་བསྡད་བསམ་བློ་འཁོར། བདེ་སྐྱིད་ཟེར་ཡ་དེ་ཕྱི་ལོགས་ནས་ཡོང་བསྡད་བསམ་བློ་འཁོར་དུས་ཙང་ནས་ཨ་ནི་གྲ་འགྲིག་མ་འགྲིག་གི་རེ་དོགས་ལུ་གུ་རྒྱུད་ནས་འགྲོ་བསྡད་ཀྱི་ཡོད་རེད། བདེ་སྐྱིད་རྩ་བ་སོ་སེམས་ལ་ཐུག་བསྡད་མཁན། སྡུག་བསྔལ་རྩ་བ་དེ་སོ་སེམས་ལ་ཐུག་བསྡད་པ་ཅིག་གིས་ངོ་ཤེས་བྱས། སེམས་ལ་བཟོ་ལྟ་བཟོས་པ་ཡིན་ན་ཕྱི་ལོགས་ཁོར་ཡུག་ག་རེ་བྱས་ནས་མ་བྱས་ནས་ཁྱད་ཀྱི་མི་འདུག་བ། སོ་སོའི་སེམས་ལ་ཞི་བདེ་ཡོད་བསྡད་པ། སྙིང་སྟོབས་ཡོད་བསྡད་པ། དེ་འདྲ་ཞིག་གི་ཐོག་ནས་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་བྱེད་ཐུབ་རེད་བ། དེ་བྱུང་ན་མིའི་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་ཡིད་ཆེས་སླེབས་རེད་བ། ཡིད་ཆེས་ཡོད་ན་གྲོགས་པོ་ཆགས་ཀྱི་རེད་བ། གྲོགས་པོ་བྱུང་ན་བློ་བདེ་པོ་ཆགས་ཀྱི་རེད་བ། རེད་བ། རང་གཅིག་པུ་བསམ་ནས་བསྡད་པ་ཡིན་ན་ཨེ་ནི་རོགས་པ་ཚོ་ལ་དོགས་པ་ཟ། ཡིད་ཆེས་བརླག་ཨ་ནི་མཛའ་བཤེས་ག་འདྲ་ཆགས་ཀྱི་རེད། གཅིག་གཅིག་དོགས་པ་ཟ་བྱས་བསྡད། གཅིག་གཅིག་སེམས་ཐག་རིང་པོ་བྱས་བསྡད་པ་ཡིན་ན་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བདེ་སྐྱིད་ཡང་ཁོ་རང་ཡོད་མ་རེད། བསེ་རུ་ལྟ་བུའི་གང་ཟག་སོ་བྱས་བསྡད་ཐུབ་ཀྱི་ཡོད་ན་གང་ཤེས། འདི་ནི་ཡོང་ཐུབ་ཡ་ཡོད་མ་རེད། རྡོ་ཟ་དགོས་རེད། གོས་གོན་དགོས་རེད། དེ་ནི་ཡོང་ཐུབ་ཡ་ཡོད་མ་རེད། ཨེ་ནི་དངོས་གནས་རང་ཅིག་མིའི་སྤྱི་ཚོགས་ནང་ལ་བསྡད་དགོས་ཕྱིན་ཆད་ལ་གང་ལ་བརྟེན་སའི་སྤྱི་ཚོགས་དེ་མཉམ་དུ་ལ་ཡ་འཆམ་པ་མཛའ་བ་མཐུན་པ་བྱུང་ན་བདེ་སྐྱིད་རེད། གང་ལ་བརྟེན་སའི་སྤྱི་ཚོགས་དེ་དང་ཨེ་ནི་ཐག་བསྲིངས། གཅིག་གིས་གཅིག་ལ་ཡིད་ཆེས་བརླག་གཅིག་གིས་གཅིག་ལ་དོགས་པ་ཟ་བྱས་བསྡད་པ་ཡིན་ན་བདེ་སྐྱིད་ག་འདྲ་བྱུང་གི་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ས་དེ་ཁོ་རང་བཞིན་གྱི་ཆོས་སྐད་ཆ་བཤད་དགོས་མ་རེད། ཁོ་རང་མིའི་བསམ་བློའི་འགྲོ་སྟངས་དང་འདུག་བསམ་བློ་བཏང་པ་ཡིན་ན་ཤེས་ཡག་འདུག་ག་ཨ་ནི་ཇི་ཙམ་གྱིས་ཅིག་མཛའ་བཤེས་ཀྱི་སྐོར་ནས་བྱམས་བརྩེའི་ཚོར་བ་ཡོད་པ་བྱུང་ན་ལུས་ཀྱི་འབྱུང་བ་དེ་ཡིན་དུས་སྙོམས་པ་ཡོད་རེད།